བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་འདི་བསླབ་གཞི་11པ་དེ་ཡིན། བསླབ་གཞི་11པ་འདིའི་ནང་ལོགས་ལ་ང་ཚོས་དམིགས་བསལ་བྱས་ནས་ག་རེ་ཡོད་རེད་ཟེར་དུས། རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་ལྟ་བར་དུ་གི་སློབ་ཚན་ཁྲིད་བཞག་པ་དེ་གས་དེ་ཁྱེད་རྣམ་པ་ཚོས་གཟིགས་འདོད་ཡོད་པ་ཡིན་ན། ཕེ་སི་བུག་གི་ནང་ལོགས་ལ་ཡ་བེ་རི་རྒྱལ་སྲས་ཟེར་བྱས་ནས་ཨིན་ཇི་ནང་བྲིས་པ་ཡིན་ན་རག་གི་རེད་ལ། ད་ག་ནང་བཞིན་གྱི་ཡུ་ཊུབ་གི་ནང་ལོགས་ལ་ཡ་བེ་རི་པི་རིན་སི་ཟེར་བྱས་ནས་བྲིས་པ་ཡིན་ན་ཡང་འདྲ་འདུག་ཡང་མིན་ན་བོད་ཡིག་སྦྱོང་སྟངས་ཟེར་བྱས་ནས་བོད་ཡིག་ནང་ལ་བྲིས་པ་ཡིན་ན། ཨ་ནི་དེ་གོང་གི་སློབ་ཚན་དེ་གས་དེ་གསན་གཟིགས་གནང་ཡ་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་བསླབ་གཞི་འདིའི་ནང་ལོགས་ལ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཟེར་ཡག་གི་རིམ་པ་དང་པོ་དེ་ངོ་སྤྲོད་ཞུ་གི་ཡིན། འདི་ག་རེ་རེད་ཟེར་དུས་ཙམ་པ་ལ། ང་ཚོ་སྐད་ཡིག་ག་འདྲས་ཅིག་ཡིན་ནའི་རེད་ད། དེ་ཡར་རྒྱས་འགྲོ་ཡ་ལ་ཐབས་ལམ་ཁ་ཤས་ཅིག་ཡོད་རེད། དང་པོ་དང་པོ་དེ་ག་རེ་ཡར་རྒྱས་གཏང་དགོས་རེད་ཟེར་དུས། མིང་ཚིག་དེ། མིང་ཚིག་དེ་གས་དེ་ཕྱུག་པོ་བཟོ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། བྱས་པ་ཡིན་དུས་ང་ཚོ་ཆུང་ཆུང་སྐབས་ལ་སེམས་ཅན་གྱི་མིང་འདྲ་མི་འདྲ་མིང་། རྩི་ཤིང་གི་མིང་འདྲ་མི་འདྲ་གི་མིང་། ག་རེ་ཟེར་དགོས་རེད་པས། ཨ་ནི་ག་རེ་ཟེར་དགོས་རེད། ཆེད་ལས་ཀྱི་མིང་འདྲ་མི་འདྲ་གི་མིང་། འོ་དེ་གས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་སྦྱང་དགོས་པ་རེད། དེ་གཞུག་གུ་དེ་ག་རེ་གལ་ཆེན་པོ་རེད་ཟེར་དུས་ཙམ་པ་ལ། ཁྱད་ཚིག་དེ་གས་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོ་ཆུང་ཆུང་སྐབས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་གི་ཚོན་ཁྲ་གི་མིང་ཡིན་ནའང་འདྲ་འདུག་དབྱིབས་ཀྱི་མིང་ཡིན་ནའང་འདྲ་འདུག་བྲོ་བ་གི་མིང་ཡིན་ནའང་འདྲ་འདུག་དེ་འདྲ་བྱས་ནས་ང་ཚོ་ཁྱད་ཚིག་མང་པོ་ཞེ་པོ་ཅིག་སྦྱང་གི་ཡོད་རེད། དེའི་གཞུག་གུ་དེ་ག་རེ་གལ་ཆེན་པོ་རེད་ཟེར་དུས་ཙམ་པ་ལ་བྱ་ཚིག་དེ་གལ་ཆེན་པོ་རེད། ཆུང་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 སྐབས་ལ་བྱ་ཚིག་དེ་དཀའ་ལས་ཁག་པོ་ཡོད་རེད་དེ། ལོ་ལྔ་དྲུག་ཡར་སླེབས་ཚར་དུས་གཞུག་གུ་དེ་ལ་ཡ་ཨ་ནི་བྱ་ཚིག་དེ་གས་དེ་སྦྱང་ཐུབ་པའི་བཟོ་འདྲ་པོ་ཅིག་ཡོད་རེད། བྱས་པ་ཡིན་དུས་བྱ་ཚིག་དེ་གས་དེ་ལ་ང་རང་ཚོ་སྦྱང་ཡ་གལ་ཆེན་པོ་རེད། དེ་ཡིན་ཙང་ང་ཚོ་སློབ་ཚན་གོང་མ་དེ་གའི་ནང་ལོགས་ལ་མིང་ཚིག་ཕྱུག་རུ་བཏང་ཡག་གི་ཆེད་དུ་ཚིག་གྲོགས་བཟོ་སྟངས་དང་། ཁྱད་ཚིག་ཕྱུག་རུ་བཏང་ཡག་གི་ཆེད་དུ་ཐབས་ལམ་མི་འདྲ་བ་བེད་སྤྱོད་བཏང་ཡག་དང་། བྱ་ཚིག་དེ་གས་དེ་ཤེས་ཡག་གི་ཆེད་དུ་བྱ་ཚིག་ཐུན་མོང་བ་གསུམ་དང་། བྱ་ཚིག་གལ་ཆེན་པོ་300་དེ་གས་དེ་ང་ཚོ་ངོ་སྤྲོད་ཞུས་ཚར་བ་རེད། ད་བྱས་པ་ཡིན་ན་ད་དེ་གས་དེ་ཆ་ཚང་ཅིག་ཚར་བའི་རྗེས་ལ་ཡིན་ན། ད་ང་ཚོ་ག་དུས་ཡིན་ན་ཡང་ཐུགས་ལ་ངེས་པར་དུ་ཉར་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་དུས། ང་ཚོ་སྐད་ཡིག་བསླབ་ཡ་དེ་ཡི་གེ་འབྲི་ཡ་དང་ཀློག་ཡ། སྐད་ཆ་བཤད་ཡ་དང་གོ་ཡ། དེ་བཞི་པོ་དེ་ཡར་རྒྱས་བཏང་ཡ་གི་ཆེད་དུ་སྐད་ཡིག་སྦྱང་གི་ཡོད་རེད། བརྡ་སྤྲོད་སྦྱང་གི་ཡོད་རེད། རྩོམ་རིག་སྦྱང་གི་ཡོད་རེད། གཞན་མ་གཏོགས། ཡང་དེ་གི་ལྟ་གྲུབ་རང་གཅིག་པོ་ཞིག་སྦྱང་གི་བསྡད་པ་ཡིན་ན། ཡང་དེ་སྐམ་པོ་བཟོ་འདྲ་བ་ཅིག་དང་བེད་སྤྱོད་ཞེ་དྲག་མེད་མཁན་ཅིག་ཆགས་སྲིད་ཀྱི་རེད་པ། བྱས་པ་ཡིན་དུས་ང་ཚོ་དེའི་གོང་དེ་ལ་ཡ་མིང་དང་ཁྱད་ཚིག་དང་བྱ་ཚིག་ཆ་ཚང་སྦྱངས་པ་དེ་གས་དེ་ག་རེ་གི་ཆེད་དུ་རེད་ཟེར་ལབ་པ་ཡིན་ན། ཚིག་གྲུབ་བཟོ་སྟངས་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་རེད། ཚིག་གྲུབ་ཡག་པོ་ཅིག་བཟོས་ཤེས་པ་ཡིན་ན་རྩོམ་ཡག་པོ་ཅིག་བྲིས་ཤེས་མཁན་ཆགས་འགྲོ་གི་རེད་པ། འོ་དེ་འདྲས་ཡིན་ཙང་བོད་པའི་གི་རྩོམ་བྲིས་སྟངས་དེ་ལ་ཡ་རིམ་པ་མི་འདྲ་བ་གཉིས་དང་གསུམ་གང་རུང་ཅིག་ནང་ལ་འདུས་འགྲོ་གི་རེད། བོད་པའི་གི་རྩོམ་ཕལ་ཆེ་བ་དེ་ཡང་མིན་ན་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཚིག་ལྷུག་གི་ནང་ལོགས་ལ་ཆགས་འགྲོ་གི་རེད། ཡང་མིན་ན་ཚིགས་བཅད་ཀྱི་ནང་ལ་ཆགས་འགྲོ་གི་རེད། ཡང་མིན་ན་མཚམས་མཚམས་ཚིགས་བཅད་ནང་ལ་ཡང་བྲིས། ཚིག་ལྷུག་ནང་ལ་ཡང་བྲིས། སྤེལ་མ་འདྲ་པོ་དེ་འདྲས་ཆགས་འགྲོ་གི་རེད། འོ་འདུག་སེ་བྱས་ནས་བྲིས་སྟངས་མི་འདྲ་བ་གསུམ་རེད། གསུམ་ཡིན་པ་ཡིན་དུས་ཚིག་ལྷུག་ཡར་རྒྱས་བཏང་ཡག་གི་ཆེད་དུ་ཁྱེད་རང་ག་རེ་གནང་དགོས་རེད་ཟེར་ན། ཚིག་གྲུབ་མང་པོ་བཟོ་དགོས་རེད། མཁྱེན་ས་རེད་པ། ཚིག་ལྷུག་གི་རྩོམ་དེ་ཡག་པོ་ཆགས་ཡག་གི་ཆེད་དུ་ཁྱེད་རང་གི་ཚིག་གྲུབ་མང་པོ་བཟོ་ཡག་གི་གོམས་གཤིས་ཅིག་ཆགས་ཡོད་ན། རྗེས་མ་ཚིག་ལྷུག་སྦྱང་ཡག་གི་ཚིག་ལྷུག་གི་རྩོམ་བྲིས་ཡག་དེ་ལ་ལྷུག་རྩོམ་བྲིས་ཡག་ལ་དཀའ་ངལ་ཅི་ཡང་ཡོད་མ་རེད། གཉིས་པ་དེ་ཚིགས་བཅད་བྲིས་ཡག་དེ་རེད། ཚིགས་བཅད་བྲིས་ཡག་གི་ཆེད་དུ་ཁྱེད་རང་ག་རེ་སྦྱང་དགོས་རེད་ཟེར་ན། ཚིགས་བཅད་ཀྱི་སྡེབ་སྦྱོར་སྦྱང་དགོས་རེད། ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་གསུམ་པ་ནས་བཟུང་སྟེ་ཚན་པ་བརྒྱད་པ་དགུ་པ་ཅིག་གི་བར་དུ་ཁྱེད་རང་གིས་ཁྲག་ཁྲག་ཅིག་བྲིས་ཤེས་ཀྱི་ཡོད་པ་ཡིན་ན། སྦྱོང་བརྡར་ཡག་པོ་ཅིག་གནང་ཡོད་ན། རྗེས་མ་ཚིགས་བཅད་ཀྱི་རྩོམ་ཡིག་བྲིས་ཡག་ལ་དཀའ་ངལ་ཅི་ཡང་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཚིག་ལྷུག་ཡར་རྒྱས་བཏང་ཡག་གི་ཆེད་དུ་ཚིག་གྲུབ་བཟོ་དགོས་རེད། ཚིགས་བཅད་ཡར་རྒྱས་བཏང་ཡག་གི་ཆེད་དུ་ཚིགས་བཅད་ཀྱི་སྡེབ་སྦྱོར་སྦྱང་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། བྱས་པ་ཡིན་དུས་ཐོག་མར་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་ཚིག་གྲུབ་བཟོ་སྟངས་ཀྱི་ཐོག་ནས་ཚིག་ལྷུག་བྲིས་ཡག་གི་སྦྱོང་བརྡར་ཅིག་ང་ཚོ་བྱེད་ཀྱི་ཡིན། དེའི་གཞུག་གུ་དུ་བ་ལ་ཨ་ནི་ང་ཚོ་ཚིགས་བཅད་སྦྱོང་བརྡར་བྱེད་ཡག་གི་ང་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་དེ་གས་དེ་ངས་རིམ་པ་བྱས་ནས་མར་ངོ་སྤྲོད་ཞུ་གི་ཡིན། ད་དེ་རིང་ང་ཚོ་དེ་ལ་ཡ་ཚིག་གྲུབ་བཟོ་སྟངས་ཅིག་ཡིན་པ་ཡིན་ཙང་། ད་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཚིག་གྲུབ་དེ་ག་འདྲས་བྱས་ནས་བཟོ་དགོས་རེད། བརྗོད་པ་དེ་ག་འདྲས་བྱས་ནས་བཟོ་དགོས་རེད་ཟེར་ལབ་ཡོང་དུས་དེ་ལ་དཀའ་ངལ་ཅིག་ཡོད་རེད། དཀའ་ངལ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ད་ལྟ་བར་དུ་ང་རང་ཚོས་དོ་སྣང་ཆེ་ཤོས་གནང་ས་དེ་ག་པར་གནང་བསྡད་པ་རེད་ཟེར་ན། སུམ་ཅུ་པ། རྟགས་འཇུག་དག་ཡིག་སུམ་རྟགས་དག་གསུམ་གཅིག་པུ་ཅིག་ལ་ཡ་དོ་སྣང་གནང་བྱས་ནས་བསྡད་པ་རེད། དེ་ལས་བརྒལ་ནས་དེའི་གི་ཟུར་དུ་བ་ནས་ཕྱིན་ནས་དོན་མ་ཐུབ་པ་བྱས་ནས་ག་དུས་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད་པས་ནི། སུམ་རྟགས་ཀྱི་ནང་ལོགས་ལ་དཔེ་མགོ་འཁོར་བྱས་ནས་བསྡད་པ་ཡིན་ཙང་། ང་ཚོ་སུམ་རྟགས་ཀྱི་ནང་ལོགས་ལ་ཁྱད་ཚིག་སྦྱར་སྟངས། མིང་ཚིག་ཕྱུག་པོ་བཟོ་སྟངས། ད་ག་ནང་བཞིན་གྱི་ཚིག་གྲུབ་བཟོ་སྟངས། ཚིག་གྲུབ་དེ་གས་དེ་མར་རིང་རུ་བཏང་སྟངས། ཚིག་གྲུབ་དེ་གས་དེ་སྙན་པོ་བཟོ་སྟངས་དེ་གས་དེ་ཡོད་མ་རེད་པ། དྲང་པོ་བཤད་ན། ད་དེ་ཡི་རྒྱབ་དང་ཤུགས་ནས་བསྟན་གྱི་ཡོད་རེད་ལབ་པ་ཡིན་ན་སོ་སོ་འགྲེལ་བཤད་རྒྱབ་སྟངས་ཁ་ཁ་རེད། ལྟ་གྲུབ་སྨྲ་བ་དེ་ཚོ་དེ་འདྲའི་འགྲེལ་བཤད་རྒྱག་གི་རེད་དེ། ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་སུམ་རྟགས་ཀྱི་ནང་ལོགས་ལ་ཚིག་གྲུབ་བཟོ་སྟངས་དེ་ཡོད་མ་རེད། སུམ་ཅུ་པ་ནང་ལོགས་ལ་ཚིག་གྲུབ་བཟོ་སྟངས་ག་བ་ལ་འདུག་རྟགས་འཇུག་གི་ནང་ལོགས་ལ་ཚིག་གྲུབ་བཟོ་སྟངས་ག་བ་ལ་འདུག་ཚིག་གྲུབ་རིང་པོ་བཟོ་སྟངས་ག་བ་ལ་འདུག་ཚིག་གྲུབ་སྙན་པོ་བཟོ་སྟངས་ག་བ་ལ་བསླབ་ཤག་དེ་ན་ཡོད་མ་རེད། མེད་པ་ཡིན་དུས་ང་ཚོ་བོད་ཀྱི་སྐད་ཡིག་ནང་ལོགས་ལ་སྟོང་ཆ་ཆེ་ཤོས་དེ་ག་བ་ལྷག་བསྡད་ཡོད་རེད་ཟེར་ན། ཚིག་གྲུབ་བཟོ་སྟངས་སྒང་ལ་ལྷག་ཡོད་རེད། བྱས་པ་ཡིན་དུས་དེ་རིང་འདི་ནས་མར་ལ་ཡ་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་མང་པོ་ཞིག་ངས་མར་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་རིམ་པ་དང་པོ་དེ་ག་རེ་རེད་ཟེར་དུས་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དང་པོ་དེ་རྣམ་པ་ལྷན་རྒྱས་ལ་ཡང་མར་ངོ་སྤྲོད་ཞུ་གི་ཡིན། ལགས་སེ། རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དང་པོ་དེ་ག་རེ་ཞུ་གི་ཡིན་ལབ་པ་ཡིན་ན། ད་ལྟ་འདི་ཁྱེད་རང་རྣམ་པ་ཚོ་གསན་འདི་གཟིགས་དང་རེད་པ། འདི་ནང་ལོགས་འདུག་ག་འདི་ནང་ལ་སྡེ་ཚན་དང་པོ་དེ་གང་ཡིན་པ་དེ་བྱེད་པ་པོ་རེད། སྡེ་ཚན་གཉིས་པ་གང་ཡིན་པ་དེ་ཕྲད་རེད། སྡེ་ཚན་གསུམ་པ་གང་ཡིན་པ་དེ་བྱ་བ་རེད་པ། ད་དེ་འདྲའི་བྱས་ནས་བྱེད་པ་པོ་དང་ཕྲད་དང་བྱ་བ་གསུམ་ཡོད་པ་བྱས། ད་གང་ཅི་འདི་རྣམ་དབྱེ་གསུམ་པ་གི་བྱེད་སྒྲ་གི་དཔེར་བརྗོད་ཆགས་ཀྱི་ཡོད་རེད་དེ། ཡིན་ནའི་འདི་ལ་རྣམ་དབྱེ་གསུམ་པ་དང་རྣམ་དབྱེ་བཞི་པ་དང་རྣམ་དབྱེ་ཟེར་ཡག་གི་ཐ་སྙད་དེ་སྦྱར་མ་དགོས་པ་བྱས་ནས་བེད་སྤྱོད་བཏང་སྟངས་དེ་སྦྱངས་བཞག་པ་ཡིན་ན། རྗེས་མ་དུ་བ་ལ་དེ་རྣམ་དབྱེ་གསུམ་པ་རེད། བཞི་པ་རེད། དྲུག་པ་རེད་ཟེར་ཡག་དེ་ཚོ་ལ་འགྲེལ་བཤད་རྒྱག་ཡག་ལ་ཁྱུག་ཙམ་ཅིག་མ་གཏོགས་དགོས་མ་རེད། ད་ལྟ་ང་ཚོས་ག་རེ་ནོར་འཁྲུལ་བྱེད་ཀྱི་ཡོད་རེད་ལབ་ན། ཡི་གེ་འབྲི་སྟངས་མ་ཤེས་གོང་ནས། ཚིག་གྲུབ་བཟོ་སྟངས་མ་ཤེས་གོང་ནས། སོ་སོའི་ངོས་ནས་བརྗོད་པ་ལྔ་དྲུག་ཅིག་དང་10་15་ཅིག་བྲིས་མ་ཤེས་གོང་ནས། རྣམ་དབྱེ་གསུམ་པ་གི་མཚན་ཉིད་བློ་ལ་མ་ཟིན། དབྱེ་བ་བློ་ལ་མ་ཟིན། དེ་གས་དེ་མཁས་པ་དེ་ཚོ་གིས་དེ་ལབ་ཀྱི་ཡོད་རེད། མཁས་པ་དེ་ཚོ་གིས་དེ་ལབ་ཀྱི་ཡོད་རེད་ཟེར་ནས་ཉམས་ཞིབ་པ་དེ་ཚོ་གིས་བྱེད་ཡག་གི་སློབ་སྦྱོང་ཅིག་ང་ཚོ་ཆུང་ཆུང་སྒང་ནས་སྤྲད་བཞག་གི་ཡོད་རེད། དེའི་རྐྱེན་བྱས་ནས་སོ་སོ་གི་རྩོམ་ཡིག་ཡག་པོ་ཅིག་བྲིས་མ་ཤེས། དེ་དག་ཕར་བཞག་སོ་སོ་གི་བརྗོད་པ་ཡག་པོ་ཅིག་བྲིས་མ་ཤེས། དཔེར་བརྗོད་གཉིས་གསུམ་ཅིག་བྲིས་པ་ཡིན་ན་ཡང་དཀའ་ངལ་འཕྲད་བསྡད་ཡ་དེ་འདུག་ཆགས་ཀྱི་ཡོད་རེད། བྱས་པ་ཡིན་དུས་ཁྱེད་རང་གིས་མ་བདེན་ས་ན་ཁྱེད་རང་གིས་འཛིན་གྲྭ་ནང་ལོགས་ལ་ཡ་ཚོད་ལྟ་ཞིག་གནང་བྱས་ནས་སྤུ་གུ་རེ་རེ་ལ་ཡ་སྐར་མ་10་གི་དུས་ཚོད་སྤྲད་ནས་རྣམ་དབྱེ་གསུམ་པ་གི་དཔེར་བརྗོད་ལྔ་ཅིག་བྲིས་ཤོག་ལབ་དང་10་ཅིག་བྲིས་ཤོག་ལབ་དང་སྐར་མ་10་གི་ནང་ལོགས་ལ་མང་ཆེ་བས་བྲིས་ཐུབ་ཀྱི་མ་རེད། ག་ཅི་ནས་བྲིས་ཐུབ་ཀྱི་ཡོད་མ་རེད། རྣམ་དབྱེ་གསུམ་པ་གི་དཔེར་བརྗོད་ལྔ་ཅིག་སྐར་མ་10་ནང་ལ་བྲིས་མ་ཐུབ་པ་ཡིན་ན་ད་ཡ་མཚན་པོ་རེད་བ། རྫིག་པོ་བྲིས་ཤོག་སྙན་པོ་བྲིས་ཤོག་ཞིབ་པོ་ཅིག་བྲིས་ཤོག་ཟེར་གྱི་ཡོད་མ། རྣམ་དབྱེ་གསུམ་པ་གི་དཔེར་བརྗོད་ལོངས་ཅིག་ལྔ་ཅིག་བྲིས་ཤོག་སྐར་མ་10་ཅིག་སྤྲད་པ་ཡིན་ན་མང་ཆེ་བས་བྲིས་ཐུབ་ཀྱི་མ་རེད། གཅིག་ཙམ་གཉིས་ཙམ་བྲིས་ནས་རྫོགས་འགྲོ་གི་རེད། དེ་ག་ཅི་ནས་རྫོགས་ཀྱི་ཡོད་རེད། ག་ཅི་ནས་བྲིས་ཐུབ་ཀྱི་ཡོད་མ་རེད་ཟེར་ལབ་པ་ཡིན་ན། ང་ཚོ་སྔས་མ་གི་ཚིག་གྲུབ་བཟོ་སྟངས་ཀྱི་ཐོག་ལ་ཏོག་ཙམ་ཅིག་ནོར་བ་རེད། ག་རེ་བྱས་ནས་ག་རེ་ནོར་བ་རེད་ཟེར་དུས་ཙམ་པ་ལ་དང་ཐོག་དེ། ང་ཚོས་དཔེར་བརྗོད་བྲིས་བཅུག་དུས་ཙམ་པ་ལ་དཔེར་བརྗོད་ཧ་ཅང་གི་ཐུང་ཐུང་བྲིས་ཡོད་རེད། དང་པོ་དེ་གས། དཔེར་བརྗོད་བྲིས་ཀྱི་ཡོད་པ་དེ་དཔེ་ཐུང་ཐུང་ཞེ་པོ་ཅིག་བྲིས་ཀྱི་ཡོད་རེད། གཅིག་བྱས། གཉིས་པ་དེ་ལ་དཔེར་བརྗོད་བྲིས་ཡ་དེ་ཡང་ཉུང་ཉུང་ཅིག་མ་གཏོགས་བྲིས་ཀྱི་ཡོད་མ་རེད། དཔེར་བརྗོད་གཉིས་ཙམ་གསུམ་ཙམ་ཅིག་བྲིས་ནས་འདོད་པ་ཁེངས་བྱེད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་དཔེར་བརྗོད་ལོངས་སུ་གཅིག་གི་མ་གཏོགས་དེ་ལ་སྙན་ཆ་གཏོད་ཡག་གི་ཆེད་དུ་ག་རེ་བྱེད་དགོས་འདུག་ཟེར་ནས་ང་ཚོའི་དགེ་རྒན་ང་འདྲ་པོ་ཅིག་གིས་མར་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་མ་ཐུབ་པ་ལ་བརྟེན་ནས་དཔེར་བརྗོད་ཉུང་ཉུང་ཅིག་མ་གཏོགས་བྲིས་མ་ཐུབ། དཔེར་བརྗོད་ཐུང་ཐུང་ཅིག་མ་གཏོགས་བྲིས་མ་ཐུབ། དཔེར་བརྗོད་ལོངས་སུ་ཅིག་མ་གཏོགས་སྙན་པོ་བྲིས་མ་ཐུབ་ཡ་ཅིག་ཆགས་པ་རེད། བྱས་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ཡིན་ན། དཔེར་བརྗོད་དེ་གས་དེ་མང་པོ་བྲིས་ཡ་དེ་ལ་ཤུགས་རྒྱག་དགོས་རེད། དཔེར་བརྗོད་རྣམ་དབྱེ་གསུམ་པ་གི་དཔེར་བརྗོད་300་ཙམ་400་ཙམ་ཅིག་མར་བྲིས་ཐུབ་ཡ་ཅིག་བཟོ་དགོས་རེད། དཔེར་བརྗོད་གང་བྲིས་པ་དེ་གས་དེ་ཡང་དཔེར་བརྗོད་དེ་ཐུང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 ་དེ་འདྲ་རྩ་བ་ཉིད་ནས་བྲིས་ཡ་མེད་རེད། དང་ཐོག་འཛིན་གྲྭ་གསུམ་པ་བཞི་པ་ཅིག་གི་སྤུ་གུ་ཡིན་པ་ཡིན་ན་ད་ཆུང་ཆུང་ཐུང་ཐུང་ཅིག་མ་གཏོགས་བྲིས་ཐུབ་ཀྱི་མ་རེད་དེ། དྲུག་པ་བདུན་པ་བརྒྱད་པ་དགུ་པ་ཡར་སླེབས་ཡོང་དུས་ག་དུས་ཡིན་ན་ཡང་དཔེར་བརྗོད་ཐུང་ཐུང་ཅིག་གི་འདོད་པ་མ་ཁེངས་པ་བྱས་ནས་རིང་པོ་བྲིས་ཡ་ཅིག་གི་ཤུགས་རྒྱག་དགོས་རེད། ཨ་ནི་རིང་པོ་ཙམ་དུ་མ་ཟད་འདི་ནང་ལོགས་ལ་མཚན་ཉིད་ཚང་ཙམ་ཅིག་མ་ཡིན་པ་བྱས་ནས་སྙན་པོ་དེ་འདྲས་དང་སྙན་ཆ་ག་འདྲས་ཤིག་གཏོད་དགོས་ཀྱི་འདུག་ཉམས་འགྱུར་ག་འདྲས་ཤིག་གཏོད་དགོས་ཀྱི་འདུག་དེ་ལ་ཐུགས་སྣང་གནང་བྱས་ནས་གང་ལྟར་མང་པོ་དང་རིང་པོ་དང་སྙན་པོ་བྲིས་ཡག་གི་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། བྱས་པ་ཡིན་དུས་ད་འདི་དེ་རིང་ངས་འདི་ངོ་སྤྲོད་ཞུ་ཡ་དེ་རིམ་པ་དང་པོ་སོང་ཙང་འཛིན་གྲྭ་གསུམ་པ་བཞི་པ་ཅིག་གི་སྤུ་གུ་ཅིག་གི་ཆེད་དུ་ལབ་ཀྱི་ཡོད་པ་ཡིན་ཙང་འཛིན་གྲྭ་གསུམ་པ་བཞི་པ་སྤུ་གུ་ཅིག་ཡིན་པ་ཡིན་ན་ཡང་། རྣམ་དབྱེ་གསུམ་པ་གི་དཔེར་བརྗོད་100་ཙམ་200་ཙམ་ཅིག་ཏན་ཏན་རང་བྲིས་ཐུབ་པ་བྱེད་དགོས་པ་རེད། དེ་བྲིས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། རྣམ་དབྱེ་གསུམ་པ་གཅིག་ལ་ངེས་པར་དུ་ཚང་དགོས་ཡ་དེ་ག་རེ་ཡོད་རེད། བྱེད་པ་པོ་དེ་ཚང་དགོས་རེད། ཕྲད་དེ་ཚང་དགོས་རེད། ཨ་ནི་བྱ་བ་དེ་ཚང་དགོས་རེད་བ། ཡིན་ན་ཡང་རྣམ་དབྱེ་གསུམ་པ་ཟེར་མཁན་དེ་དེ་འདྲས་ཅིག་རེད་དེ་འདྲས་ཅིག་རེད་ཟེར་ནས་ཞེ་པོ་ཅིག་འགྲེལ་བཤད་རྒྱག་མ་དགོས་པ་བྱས་ནས། དཔེར་བརྗོད་གཉིས་གསུམ་ཅིག་དགེ་རྒན་གྱིས་ངོ་སྤྲོད་བྱས་ནས་སྤུ་གུ་རང་ལ་ཡང་དཔེར་བརྗོད་100་ཙམ་ཅིག་200་ཙམ་ཅིག་བྲིས་བཅུག་པ་ཡིན་ན། བྲིས་སྟངས་ཤེས་སོང་ན་རྗེས་མ་རྣམ་དབྱེ་ག་རེ་ཡིན་མིན་འགྲེལ་བཤད་རྒྱག་ཡ་ལ་དང་། དྲང་པོ་བཤད་པ་ཡིན་ན་རྣམ་དབྱེ་བརྒྱད་དང་ཕྲད་གཞན་དབང་ཅན་བཞི་དང་རང་དབང་ཅན་དྲུག་ཡོངས་སུ་རྫོགས་པ་དེ་ཚོགས་ཐེངས་གཅིག་གི་ནང་ལ་ཕར་འགྲེལ་བཤད་རྒྱབ་ཐུབ་ཡོད་རེད། གལ་སྲིད་སྤུ་གུ་དེ་གི་ཡི་གེ་ཚང་མ་བྲིས་ཤེས་ཀྱི་ཡོད་ན། ཡི་གེ་བྲི་མ་ཤེས་པ་ཡོད་དུས་ཨ་ནི་རྣམ་དབྱེ་གསུམ་པ་གི་གོ་དོན་འགྲེལ་བཤད་རྒྱག་གིན་བསྡད་པ་ཡིན་ནའི་ཕན་ཐོགས་མེད་མཁན་ཆགས་འགྲོ་ཡ་དེ་ཡོང་གི་རེད། བྱས་པ་ཡིན་དུས་ད་ངས་ངོ་སྤྲོད་ཞུས་པ་ཡིན་ན། ང་ཚོ་རེའུ་མིག་གསུམ་ཅིག་མར་བཟོས། གཅིག་གི་ནང་ལ་བྱེད་པ་པོ་བྲིས་ས། གཅིག་གི་ནང་ལ་ཕྲད་བྲིས་ས། གཅིག་གི་ནང་ལ་བྱ་བ་བྲིས་ས་བཟོས། ད་བཟོས་ཚར་བའི་གཞུག་གུ་དེ་ལ་ཡ་བྱེད་པ་པོ་དཔེར་ན་དངོས་གྲུབ་ཟེར་ཡ་འདྲ་བོ་ཅིག་རྣམ་དབྱེ་གསུམ་པ་གི་དཔེ་བརྗོད་དྲན་གྱི་མི་འདུག་ན། འཛིན་གྲྭ་ནང་ལོགས་ལ་སྤུ་གུ་30་ཡོད་ན་སྤུ་གུ་ཆ་ཚང་གི་མིང་རེ་རེ་བྲིས་བཅུག་དང་། ཨ་ནི་སྤུ་གུ་ཆ་ཚང་གི་མིང་བྲིས་ཀྱི་རེད་པ། ཨ་ནི་སྤུ་གུ་ཚང་མའི་གི་མིང་དཔེར་ན་དངོས་གྲུབ་དང་ཚེ་རིང་དང་འཕྲིན་ལས་དང་བློ་བཟང་ཟེར་ནས་ཡོད་པ་ཡིན་ན། དངོས་གྲུབ་ཀྱི་གཞུག་གུ་དེ་ལ་ཨི་ལྡན་གྱི་ཕྲད་ག་རེ་འགྲོ་གི་རེད། ཀྱི་འགྲོ་གི་རེད་པས། གི་འགྲོ་གི་རེད་པས། ཡི་འགྲོ་གི་རེད། དེ་ལ་ངེས་པར་དུ་མཁྱེན་ཐུབ་ཡ་ཅིག་བཟོ་དགོས་ཀྱི་ཡོད་རེད། ད་ང་ཚོ་སྤུ་གུ་དེ་ཚོ་གིས་མཁྱེན་དགོས་ཡ་དེ་ག་རེ་རེད་ཟེར་ན། སྒྲ་སྦྱོར་དེ་གས་དེ་ངེས་པར་དུ་མཁྱེན་དགོས་རེད། དེ་ད་པ་ས་ཅི་ག་ང་གི་ཟེར་ནས་བློ་ལ་ཟིན་བཅུག་གི་ཡིན་ནའང་འདྲ་འདུག་ཡི་གེ་བྲིས་བཅུག་གི་ཡིན་ནའང་འདྲ་འདུག་གང་ལྟར་སྒྲ་སྦྱོར་ཕྲད་གཞན་དབང་ཅན་ལ་སྒྲ་སྦྱོར་ཁ་ཤས་ཡོད་རེད་པ། གསུམ་བཞི་ཞིག་མ་གཏོགས་ཁྱད་ཡོད་མ་རེད། ཞེ་པོ་མང་པོ་ནི་ཁྱད་ཡོད་མ་རེད་པ། ཨི་ལྡན་གྱི་ཕྲད་ལ་གཅིག་རེད། ལ་དོན་གྱི་ཕྲད་ལ་གཅིག་རེད། ཨི་ལྡན་ཕྲད་ཀྱི་ནང་ལོགས་ལ་འགྲོ་ཚར་སོང་ཨ། དེ་ནས་མང་ཆེ་ཤོས་འཁྲུག་བསྡད་དེ་ནས་ནི་ག་རེ་ཟེར་དགོས་རེད། ལྷག་བཅས་ཀྱི་ཕྲད་ནང་ལོགས་ལ་ཏེ་དེ་དེ་གསུམ་དེ་ཏོག་ཙམ་ཅིག་འཁྲུག་གི་རེད། དེ་རེད་ནི། ད་ང་ཚོ་རྫོགས་ཚིག་དེ་ཚོ་ནི་བེད་སྤྱོད་ཞེ་དྲག་བཏང་གི་ཡོད་མ་རེད། དེ་ཚོ་འཁྲུག་དགོས་ཡ་གང་ཡང་ཡོད་མ་རེད། ག་གི་གཞུག་གུ་གོ་རེད། ང་གཞུག་གུ་ངོ་རེད། འཁྲུག་མཁན་སུ་གཅིག་ཡོད་མ་རེད། དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད། གཞན་པ་དེ་གས་དེ་ནི་རྐྱང་ཡ་ང་གསུམ་དེ་ཚོ་ནི་གསུམ་དེ་ལ་ཞེ་པོ་ཞེ་པོ་ཅིག་འཁྲུག་འགྲོ་ཡ་གང་ཡང་ཡོད་མ་རེད། མང་ཆེ་ཤོས་དེ་ང་ཚོ་ཏེ་དེ་དེ་གསུམ་དེ་འཁྲུག་འགྲོ་གི་རེད། དེ་གས་ཀྱི་སྒྲ་སྦྱོར་དེ་བློ་ལ་ཟིན་ཡ་རེད། ད་སྤུ་གུ་ཚང་མའི་གི་མིང་ཆ་ཚང་ཅིག་མར་བྲིས་བཅུག་ཡང་མིན་ན་ཨ་ནི་སློབ་གྲྭའི་གི་ནང་ལོགས་ལ་ལས་སྣེ་ཆ་ཚང་གི་མིང་བྲིས་བཅུག་དཔེར་ན། སློབ་སྤྱི། འགན་འཛིན། དྲུང་ཡིག་རྩིས་པ། མ་བྱན་ཟེར་ནས། འོ་ཡ། སྐོར་སྲུང་བ། སྒོ་སྲུང་། ད་དེ་འདྲའི་གི་བཟོ་འདྲ་བོ་ལས་སྣེ་ཚང་མ་གི་མིང་བྲིས་བཅུག་ཡང་མིན་ན་ག་རེ་ཟེར་དགོས་རེད། སེམས་ཅན་འདྲ་མི་འདྲ་གི་ཆ་ཚང་གི་མིང་ཅིག་བྲིས་བཅུག་བྱིའུ་འདྲ་མི་འདྲ་གི་ཆ་ཚང་གི་མིང་ཅིག་བྲིས་བཅུག་འདུག་སེ་བྱས་ནས་བྲིས་བཅུག་དང་། དེ་བྲིས་མ་ཐུབ་ཡ་ཅི་ཡང་ཡོད་མ་རེད། སྤུ་གུ་རེ་རེ་གི་མི་གི་མིང་ད་50་ཙམ་60་ཙམ་100་ཙམ་200་ཙམ་བྲིས་ཐུབ་ཀྱི་རེད། ཨ་ནི་བྱིའུ་གི་མིང་10་15་བྲིས་ཐུབ་ཀྱི་རེད། སེམས་ཅན་གྱི་མིང་10་15་བྲིས་ཐུབ་ཀྱི་རེད། རི་དྭགས་ཀྱི་མིང་10་15་བྲིས་ཐུབ་ཀྱི་རེད་བ། བྲིས་ཚར་བའི་གཞུག་གུ་དེ་ལ་ག་རེ་སྦྱོང་བརྡར་གནང་དགོས་རེད་ལབ་པ་ཡིན་ན། དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་འདུག་དེ་སྦྱོང་བརྡར་གནང་དགོས་རེད། དཔེར་ན་དངོས་གྲུབ་བྲིས་ཚར་དུས་དངོས་གྲུབ་ཀྱི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་འདུག་བལྟས་ནས། དངོས་གྲུབ་ཀྱི། རེད་བ། ཚེ་རིང་གི། འཕྲིན་ལས་ཀྱི། བློ་བཟང་གི་ཟེར་བྱས་ནས། འོ་ཡ། ཕྲད་དེ་གས་དེ་སྦྱར་བཅུག་ཕྲད་དེ་གས་དེ་སྦྱར་ཚར་བའི་གཞུག་གུ་དེ་ལ། ཨ་ནི་ག་རེ་གནང་དགོས་རེད་ཟེར་ལབ་དུས། བྱ་ཚིག་མི་འདྲ་བ་དེ་འདྲ་བེད་སྤྱོད་བཏང་བཅུག་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་སྤུ་གུ་དེ་ཚོ་དཔེ་བརྗོད་བྲིས་འོང་དུས། བཀྲ་ཤིས་ཀྱིས་བཤད། དོན་གྲུབ་ཀྱིས་བཤད། སྒྲོལ་མ་ཡིས་བཤད་འདྲ་བོ་རྐྱང་རྐྱང་བཤད་རྐྱང་རྐྱང་ཆགས་སོང་ན། ཡང་བྱ་ཚིག་ཕྱུག་པོ་ཆགས་ཀྱི་མ་རེད་པ། དེ་འདྲ་ཡིན་ཙང་བྱ་ཚིག་མི་འདྲ་བ་མི་འདྲ་བ་རྐྱང་རྐྱང་ཅིག་བེད་སྤྱོད་བྱེད་བཅུག་ནས། དངོས་གྲུབ་ཀྱིས་བཅད། ཚེ་རིང་གིས་བསད། འཕྲིན་ལས་ཀྱིས་བཀག་བློ་བཟང་གིས་འཐུང་ཟེར་ཡ་འདྲ་བོ། དེ་འདྲའི་བྱས་ནས་ཡང་སྤུ་གུ་གཅིག་སྡེ་ཚན་གསུམ་བཟོས་ནའང་འགྲིག་གི་རེད་པ། སྡེ་ཚན་གཅིག་དེ་ལ་ཡང་མི་གི་མིང་རྐྱང་རྐྱང་ཅིག་40་50་ཅིག་ལབ་བཅུག་སྡེ་ཚན་གཅིག་དེ་ལ་མི་གི་མིང་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་ཡོད་མེད་དེ་ཆ་ཚང་ཅིག་བྲིས་བཅུག་སྡེ་ཚན་གཅིག་གི་དེ་ལ་དེའི་གཞུག་གུ་དེ་ལ་བྱ་ཚིག་མི་འདྲ་བ་མི་འདྲ་བ་མི་འདྲ་བ་རེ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 ་བྲིས་བཅུག་ནས་འགྲོ་དགོས་པ་རེད། དེ་འགྲོ་བ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ལབ་པ་ཡིན་ན། མི་གི་མིང་གི་དག་ཆ་མང་པོ་ཤེས་ཀྱི་རེད། བྱ་ཚིག་མང་པོ་ཤེས་འགྲོ་གི་རེད་པ། གཞན་མ་གཏོགས་ཁ་ཤས་ཁ་ཤས་ཤིག་མ་གཏོགས་མ་བྱས་ན་ཞེ་དྲག་ཡང་ཤེས་ཡོང་ཡ་ཡོད་མ་རེད། ད་འདི་ངོ་སྤྲོད་ཡིན། ད་ང་ཚོ་ཡང་བསྐྱར་ཡང་བསྐྱར་ཅིག་སྦྱོང་བརྡར་གནང་བ་ཡིན་ན་འདི་རེད། བརྩོན་འགྲུས་ཀྱིས་སྦྱང་། ངག་དབང་གིས་བཤད། མཁྱེན་རབ་ཀྱིས་ཉན། དཔལ་ལྡན་གྱིས་རྩོམ། དཀོན་མཆོག་གིས་སྒོམ། ད་དེ་གས་དེ་ཡོངས་སུ་རྫོགས་པ་བྱ་ཚིག་མི་འདྲ་བ་མི་འདྲ་བ་རེད། བྱེད་པ་པོ་མི་འདྲ་བ་མི་འདྲ་བ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ངས་དམིགས་བསལ་གྱི་དཔེ་བརྗོད་ཅིག་ག་རེ་བཞག་ཡོད་ལབ་ན། མི་གི་མིང་གཅིག་པོ་མ་ཡིན་པ། ཆེད་ལས་ཀྱི་མིང་མང་པོ་ཡོད་རེད་པ། དགེ་རྒན་དང་བཀའ་བློན་དང་སྲིད་སྐྱོང་དང་སྤྱི་འཐུས་དང་། ཨེམ་ཆི་དང་སྨན་ཞབས་མ་དང་མཁས་པ་དང་སྒོ་སྲུང་དང་མ་བྱན་དང་དྲུང་ཡིག་དང་རྩིས་པ་དང་བཀའ་བློན་དང་དེ་འདྲས་ཟེར་ནས་ལས་བྱེད་དང་ཟེར་ནས། ད་དེ་གས་དེ་ཆ་ཚང་ཅིག་ཡང་ག་ཚོད་ཐུབ་ཐུབ་ཅིག་མར་བྲིས་བཅུག་བྲིས་ཚར་བའི་གཞུག་གུ་དེ་ལ་ཡང་སྡེ་ཚན་གཅིག་ལ་ཕྲད་སྦྱར་བཅུག་ཡང་སྡེ་ཚན་གཅིག་ལ་བྱ་ཚིག་མང་པོ་བྲིས་བཅུག་ནས། ད་འདི་ནང་ལོགས་ལ། སྡེ་ཚན་གཅིག་གི་དགེ་རྒན་བྲིས་ཡོད་རེད། སྡེ་ཚན་གཅིག་གི་བྱེད་སྒྲ་སྦྱར། སྡེ་ཚན་གཅིག་གི་བྱ་ཚིག་བྲིས། དགེ་རྒན་གྱིས་སློབ། བཀའ་བློན་གྱིས་བཤད། རྩིས་པ་ཡིས་བརྩིས། དྲུང་ཡིག་གིས་བྲིས། ལས་བྱེད་ཀྱིས་བསྒྲིགས། ཟེར་ཡ་བཟོ་འདྲ་པོ་དེ་འདྲའི་བྱས་ནས་མར་བསྒྲིགས་ནས་བྲིས་བཅུག་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ད་དེ་བྱས་ཚར་བའི་གཞུག་གུ་དེ་ལ་ང་ཚོ་ཡང་ཅིག་སྦྱོང་བརྡར་འདྲ་པོ་དེ་འདྲ་གནང་བ་ཡིན་ན་ག་རེ་གནང་ཡ་ཡོད་རེད་ཟེར་དུས། དེ་འདྲའི་བྱས་ནས་སྟོང་པ་བཞག་ནས་དོན་གྲུབ་ཟེར་ཡ་གི་བྱེད་པ་པོ་དེ་སྟོང་པ་བཞག་ཨ་ནི་ཕྲད་དང་བྱ་བ་གཉིས་བྲིས་བཅུག་ཡ། འདི་ན་འཇལ་ཟེར་ཡ་དེ་སྟོང་པ་བཞག་དེའི་གཞུག་གུ་དེ་ལ་ཕྲད་དང་བྱེད་པ་པོ་གཉིས་བགྲངས་བཅུག་ཡ། འདི་ན་སྦྱིན་པ་ཟེར་མཁན་དེ་མིང་དེ་བྲིས་ནས་བཞག་ཕྲད་དང་བྱ་བ་གཉིས་སྦྱར་ཡ། སློབ་སྤྱི་ཟེར་མཁན་དེ་བྲིས་ནས་བཞག་ཕྲད་དང་བྱ་བ་གཉིས་སྦྱར་བཅུག་ད་འདི་གས་དེ་ཁྱེད་རང་གིས་སྦྱོང་བརྡར་གནང་དང་། འོ་ལགས་སེ། ཡང་བསྐྱར་ང་ཚོ་སྦྱོང་བརྡར་ཁ་ཤས་བྱས་པ་ཡིན་ན། ད་འདི་ནང་ལ་ཐོབ་ ཟེར་བ་དེ་འདུག་ཨ། འདིའི་ནང་ལ་བྱེད་པ་པོ་དང་ཕྲད་གཉིས་བྲིས་ཡ། འདི་ནང་ལ་དགེ་བཤེས་ཞེས་པ་དེ་འདུག་ཨ། ཕྲད་དང་བྱ་བ་གཉིས་བྲིས་ཡ། འདི་ནང་ལ་བྱ་བ་ཟ་ཟེར་ཡ་དེ་འདུག་ཨ། བྱེད་པ་པོ་དང་ཕྲད་གཉིས་བྲིས་ཡ། གོན་ཟེར་ཡ་དེ་འདུག་ཨ། བྱེད་པ་པོ་དང་ཕྲད་གཉིས་བྲིས་ཡ། འདི་ནང་ལ་དགེ་རྒན་ཟེར་ཡ་དེ་འདུག་ཨ། འདི་ནང་ལ་ཕྲད་དང་བྱ་བ་གཉིས་བྲིས་ཡ། འདུག་སེ་བྱས་ནས་སྦྱོང་བརྡར་གནང་བ་ཡིན་ན་ཐུགས་ཕན་ཆེན་པོ་གསོས་ཀྱི་རེད། ཆོས། དེའི་བྱེད་པ་པོ་དང་ཕྲད་བྲིས་དགོས་པ། བློན་ཆེན། ཕྲད་དང་བྱ་བ་གཉིས་བྲིས། འཛེག་བྱེད་པ་པོ་དང་ཕྲད་གཉིས་བྲིས། སློབ་མ། བྱེད་པ་པོ་ཁ་སོ་ནས་ཕྲད་དང་བྱ་བ་གཉིས་བྲིས། ཨ་ནི་འཐུང་ཟེར་ཡ་དེ་བྱེད་པ་པོ་དང་ཕྲད་གཉིས་བྲིས། འདུག་སེ་བྱས་ནས་སྦྱོང་བརྡར་གནང་ན་ཐུགས་ཕན་ཆེན་པོ་གསོས་ཀྱི་རེད། ད་འདི་ཡིན་གཅིག་མིན་གཅིག་དེ་འདྲའི་འདྲ་པོ། ངས་ད་གཅིག་བྱས་ན་རེ་བ་ཆེ་དྲགས་ཡིན་རྒྱུ་རེད་དེ། 300ཙམ་400ཙམ་ཅིག་བྲིས་བཞག་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། བྱ་ཚིག་300 400ཅིག་མཉམ་དུ་ཤེས་འགྲོ་གི་རེད། མིང་ཚིག་མི་འདྲ་བ་300 400ཅིག་ཤེས་འགྲོ་གི་རེད་པ། བྱས་མ་གཏོགས་རྣམ་དབྱེ་གསུམ་པ་གི་དཔེར་བརྗོད་ཡ་བློ་བཟང་གིས་ཤེས་ཡ་སྒྲོལ་མ་ཡིས་མཐོང་རྫོགས་སོང་ན། ངས་བྲིས་འདྲ་བ་དེ་ཐུང་ཐུང་དེ་འདྲ་བྲིས་བཞག་པ་ཡིན་ན། ད་ཉུང་ཉུང་དེ་འདྲ་ཅིག་མ་གཏོགས་མ་བྲིས་པ་ཡིན་ན་ཡོང་ཡ་ཡོད་མ་རེད། ད་འདི་འཛིན་གྲྭ་གསུམ་པ་བཞི་པ་ཅིག་གིས་འདི་འདྲའི་100 200 300 400ཅིག་བྲིས་ཐུབ་པ་ཅིག་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡང་དཔེར་བརྗོད་ཁ་ཐུག་བྲིས་ཤོག་ལབ་ན་དྲང་པོ་བཤད་ན་ང་ཚོ་མི་རྒན་པ་འདི་འདྲ་རེད་དེ། ཁྱེད་རང་གིས་ཁ་ཐུག་དཔེར་བརྗོད་100ཙམ་བྲིས་ལབ་ན་ལས་སླ་པོ་ཡོང་ཡ་མི་འདུག་ཨང་། ད་དེ་རུ་ཁག་བཟོས་ནས་བྲིས་བཅུག་པ་ཡིན་ན་ལས་སླ་པོ་ཞེ་པོ་ཡོད་རེད། རུ་ཁག་གཅིག་ལ་ཡ་བྱེད་པ་པོ་རྐྱང་རྐྱང་བྲིས་བཅུག་རུ་ཁག་གཅིག་ལ་ཡ་བྱེད་པ་པོ་དེའི་གཞུག་གུ་དེ་ལ་བྱེད་སྒྲ་གི་ཕྲད་ག་རེ་ཐོགས་ཀྱི་ཡོད་མེད་དེ་སྦྱར་བཅུག་རུ་ཁག་གཅིག་ལ་བྱ་བ་མི་འདྲ་བ་མི་འདྲ་བ་རྐྱང་རྐྱང་བྱེད་བཅུག་ནས་ཊིམ་ཝོརཀ་ག་རེ་ཟེར་དགོས་རེད། གུ་རུབ་གུ་རུབ་བྱས་ནས་རེད་པ། ང་ཚོ་ལས་ཀ་མཉམ་དུ་བྱེད་བཅུག་པ་ཡིན་ན་ཨ་ནི་བྱ་ཚིག་མང་པོ་ཤེས། ཕྲད་སྦྱར་སྟངས་དེ་ཚོ་ཤེས། ཨ་ནི་བྱེད་པ་པོ་གི་མིང་ཚིག་དག་ཆ་མང་པོ་ཤེས་འགྲོ་ཡ་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། དེ་གས་དེ་ཐུགས་སྣང་གནང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདིའི་འོག་དེ་ལ་ཡང་དམིགས་བསལ་བྱས་ནས་ཡང་དཔེར་ན། ག་རེ་ཞུ་དགོས་རེད། དེའི་གོང་དེ་ལ་ཡང་མི་གི་མིང་དང་ཆེད་ལས་གཅིག་པོ་གཅིག་མ་ཡིན་པ་བྱས་ནས་ཡང་ཞིག་གཞན་པ་དེ་འདྲས་ཀྱི་ཡང་ཡོད་རེད་པ། མགོ་ཟེར་ཡ་དེ་བཞག་ནས་མགོ་ཡིས་ག་རེ་བྱེད་ཀྱི་རེད། བྱ་བ་གཅིག་ཡོད་རེད་པ། བཟོ་ལབ་ཡ་དེ་བཞག་ནས་ཡང་དེའི་གཞུག་གུ་དེ་ལ་མིང་ག་རེ་སྦྱར་ཡ་ཡིན་ན་དང་། ཡང་ཆེད་ལས་དང་འབྲེལ་བ་ཡོད་པའི་འགན་འཛིན་དང་སྨན་པ་དང་ཅིག་ག་རེ་ཟེར་དགོས་རེད་པས་ནི་ཅིག་ག་རེ་ཟེར་དགོས་རེད། སྨན་ཞབས་བཟོ་འདྲ་བོ་དེ་འདྲས་ཀྱི་ཆེད་ལས་དང་འབྲེལ་བ་ཡོད་པ་བཞག་ད་ལྟ་འདིའི་ནང་ལ་ངས་དཔེ་བརྗོད་ཅིག་ག་རེ་བཞག་ཡོད་མ་རེད་ཟེར་དུས་སེམས་ཅན་གྱི་འདྲ་མི་འདྲ་གི་མིང་བྲིས་བཅུག་དེ་གའི་གཞུག་གུ་དེ་ལ་བྱ་ཚིག་རེ་རེ་བཏགས་བཅུག་དཔེར་ན་སྟག་ལབ་ཡ་དེ་བྲིས་བཅུག་གཅིག་ལ། གཅིག་གིས་ཨ་ནི་དེ་ལ་ཕྲད་ག་རེ་ཐོགས་ཀྱི་ཡོད་མེད་དེ་གཅིག་བྲིས་བཅུག་གཅིག་གིས་དེའི་གཞུག་གུ་དེ་ལ་བྱ་ཚིག་ག་རེ་ཟ། སྟག་གིས་ཟ་ལབ་ཡ་འགྲོ་རེད་པ། འོ་ཡ། ད་ཡང་ནང་བཞིན་གྱི་སེམས་ཅན་གཅིག་ལ་ཡ། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད་པ་ནི། རི་དྭགས་དེ་འདྲས་ཀྱི་མིང་བྲིས་བཅུག་ནས་ཤ་བ། ཤ་བ་ཡིས་ཡང་གཅིག་གཅིག་གཅིག་བྱ་ཚིག་རེ་རེ་བྲིས་བཅུག་ནས་འདུག་སེ་བྱས་ནས་ད་གང་ལྟར། དེ་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན་མིང་མང་པོ་ཞེ་པོ་ཅིག་ཤེས་འགྲོ་གི་རེད། བྱ་ཚིག་མང་པོ་ཞེ་པོ་ཅིག་ཤེས་འགྲོ་གི་རེད། མིང་དེ་ཚོ་གི་གཞུག་གུ་དེ་ལ་ཕྲད་ག་རེ་སྦྱར་དགོས་ཡོད་མེད་དེ་རྗེས་མ་དུ་བ་ལ་ཅིག་ད་པ་ས་ཀྱི་ག་ང་གི་ཟེར་ནས་བློ་ལ་སྐྱོར་མ་དགོས་པ་བྱས་ནས་བྲིས་ཀྱི་བྲིས་ནས་ཁོ་རང་ཤེས་འགྲོ་ཡ་ཅིག་ང་ཚོ་དེ་འདྲས་ཅིག་ཆགས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ལགས་སེ། དེ་འདྲས་འདྲ་པོ་ཅིག་རེད། ཨ་ནི་དེ་གས་ཀྱི་ག་རེ་ཞུ་དགོས་རེད་པས་ནི། སྐོར་དེ་ང་ཚོ་གི་བོད་འབྲེལ་སྐད་ཡིག་སྦྱོང་སྟངས་དང་སློབ་དེབ་ཀྱི་ལག་དེབ་ནང་ཡོད། དེ་གས་དེ་གསན་གཟིགས་འདི་གཟིགས་པ་ཡིན་ན་མཁྱེན་ཡ་ཅིག་རེད། འདི་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ང་ཚོ་ཐེངས་རྗེས་མའི་གི་ཨ་ནི་སློབ་ཚན་གྱི་ནང་ལོགས་ལ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་གཉིས་པ། ད་ང་ཚོ་དེ་ལས་ཏོག་ཙམ་ཡར་སྤར་བྱས་ནས་ད་ཨ་ནི་ཡང་གཞན་པ་ཅིག་ག་འདྲ་བྱེད་ཡ་ཡོད་རེད་ཟེར་ན་རིམ་པ་གཉིས་པ་དེ་ཐེངས་རྗེས་མའི་གི་སློབ་ཚན་ནང་ལ་མར་ངོ་སྤྲོད་ཞུ་གི་ཡིན། དེ་དུས་སྐབས་ལ་ཡང་ང་ཚོ་མཇལ་ཡོང་། ལགས་སེ། ཐུགས་རྗེ་གནང་།